བོད་ཀྱི་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་བོད་མི་སེར་ཕྲུག་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་5དང་ཕྱི་ལོ་2014སྤྱི་ཟླ་དགུ་པའི་ཚེས་30རེས་གཟའ་སྤེན་པ་ཉིན་གྱི་ལས་རིམ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཀུ་ལུ་དྭགས་པོ་བཤད་སྒྲུབ་གླིང་དགོན་དུ་རང་ལུས་མེར་སྲེག་སྐོར་འགྲེམས་སྟོན་ཚོགས་འདུག་རྒྱས་པའི་གནས་ཚུལ་གཤམ་དུ་བསྟན་འཛིན་ནོར་བཟང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་ཀུ་ལུ་གྲོང་ཁྱེར་ཉེ་འཁྲིས་སུ་རྟེན་གཞི་བྱས་པའི་དྭགས་པོ་བཤད་སྒྲུབ་གླིང་དགོན་པའི་མགྲོན་འབོད་འོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་དགོན་པ་དེའི་ནང་དུ་བོད་མི་རང་ལུས་མེར་སྲེག་སྐོར་དང་འཕགས་བོད་འབྲེལ་ལམ་སྐོར་ལ་པར་རིས་འགྲེམས་སྟོན་ཞིག་འགོ་འཛུགས་གནང་འདུག་དེ་ཡང་དེ་རིང་སྔ་དྲོ་དྭགས་པོ་བཤད་སྒྲུབ་གླིང་དགོན་གྱི་དགོན་བདག་དྭགས་པོ་རིན་པོ་ཆེ་བློ་བཟང་འཇམ་དཔལ་བྱམས་པ་རྒྱ་མཚོ་མཆོག་གིས་ཉིན་གྲངས་གསུམ་རིང་འཚོགས་རྒྱུའི་འགྲེམས་སྟོན་དབུ་འབྱེད་གནང་ཡོད་པའི་སྐོར་ལ་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་དོན། ད་དེ་རིང་དེ་ཞོགས་ཀས་སྔ་དྲོ་དེ་དྭགས་པོ་རིན་པོ་ཆེ་གིས་དེ་དབུ་འབྱེད་གནང་སོང་། དེ་དུས་སྐབས་ལ་ད་ཅིག་ང་ཚོ་གི་འགྲེམས་སྟོན་གྱི་བརྗོད་གཞིའི་ནང་ལོགས་ཀྱི་ངོ་སྤྲོད་དང་ད་ཅིག་ང་ཚོ་ག་རེ་བྱས་ནས་ད་ཅིག་འགྲེམས་སྟོན་དེ་གོ་སྒྲིག་ཞུས་ཡོད་མེད་དང་། དེ་འདྲའི་དང་འབྲེལ་བའི་གི་ད་ང་ཚོས་གི་དེ་རིང་ཞོགས་ཀས་ལས་རིམ་ཆུང་ཆུང་ཅིག་དེ་འགོ་འཛུགས་ཞུས་པ་ཡིན། འགྲེམས་སྟོན་དེ་རིང་ང་ཚོ་འགྲེམས་སྟོན་ཁག་མ་འདྲ་བ་གཉིས་ཡོད། གཅིག་དེ་ད་ཅིག་བོད་ནང་ལ་སྐུ་ལུས་མེ་མཆོད་གནང་མཁན་ག་རེ་བྱས་ནས་སྐུ་ལུས་མེ་མཆོད་གནང་དགོས་རེད། ད་ཁོང་རྣམ་པ་ཚོ་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་འདྲའི་གི་པར་རིས་ལམ་ནས་ད་ཅིག་ངོ་སྤྲོད་ཅིག་བྱས། གཉིས་པ་དེ་ནི་འཕགས་བོད་འབྲེལ་མཐུད་ཀྱི་ད་ཅིག་འབྲེལ་ལམ་གྱི་སྐོར་ལ་ད་ཅིག་གནའ་རབས་ནས་ད་ད་ལྟའི་བར་དུ་ད་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་ག་འདྲ་ཡོད་མེད། དེ་འབྲེལ་བ་དེ་ད་ཅིག་རྒྱ་གར་དང་བོད་གཉིས་ཀ་ལ་ག་ཚོད་གལ་ཆེན་པོ་ཡོད་མེད། དེ་འདྲའི་གི་ལམ་ནས་ད་ཅིག་ང་ཚོའི་པར་རིས་ཁག་གསུམ་31དེ་འདྲའི་འགྲེམས་སྟོན་ཞུས་ཡོད། ཨ་ནི་ཡང་ཕྱི་དྲོ་ད་ཆ་ཆུ་ཚོད་8པའི་ཐོག་ལ་ཨ་ནི་ང་ཚོ་དེ་ལ་ཡང་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུས། ད་དེ་འདྲའི་ཉི་མ་གསུམ་གྱི་ལས་རིམ་ཅིག་ཡོད། ཨ་ནི་དེ་སང་ཉིན་དུ་ཆ་བཞག་པ་ཡིན་ན་ད་ལྟ་དེ་ཕྱི་རྒྱལ་ཁག་གི་ཆོས་ཞུ་བ་གཅིག་པོ་མ་ཡིན་པ། སང་ཉིན་དེ་ལ་ད་ཅིག་གི་རིན་པོ་ཆེ་གི་ཚེ་དབང་གནང་ཡ་རེད་ཤག་དེ་དུས་ག་ལ་ས་གནས་ཀྱི་ནང་ལོགས་ད་ཅིག་བོད་པའི་གི་བོད་པ་རེད། ཨ་ནི་ཡུལ་མི་རེད། ད་དེ་ལ་མང་པོ་ཞེ་པོ་ཅིག་འདུ་འཛོམས་གནང་ཡ་རེད་ཤག་དེ་དུས་ག་ལ་ད་ཅིག་ཤུགས་ཆེན་པོ་ཅིག་ད་ཁྱབ་སྤེལ་ཡོང་ཡ་གི་ད་ང་ཚོ་གི་རེ་བ་ཞུ་གི་ཡོད། དེ་རིང་འགྲོ་ཆ་བཞག་པ་ན་ད་ཁོང་རྣམ་པ་དང་དེ་ཆོས་ཞུ་བ་ཕེབས་མཁན་ཚང་མ་མར་ཕེབས་བྱས་ནས་ཅིག་དོ་སྣང་ཆེན་པོའི་ངང་ནས་ད་ཅིག་ང་ཚོ་གི་འགྲེམས་སྟོན་ཁང་དུ་ཚང་མ་གཟིགས་གནང་སོང་། ལགས་ལགས་སེ། བཀྲ་ཤིས་ཕུན་ཚོགས་ལགས། ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རང་ཁྱེད་རང་གོང་དུ་གསུངས་པ་རེད། ད་ལྟ་ཆོས་ཞུར་བཅར་མཁན་ཁོ་རང་ཚོ་འགྲེམས་སྟོན་གཟིགས་ག་ལ་ཕེབས་སོང་གསུངས་པ་རེད། ད་ཕྱི་རྒྱལ་བཀྲ་ཤིས་ཕུན་ཚོགས་ལགས། ད་ད་རེས་གཅིག་པུ་མ་རེད། རྣམ་པ་ཚོ་ས་གནས་འདྲ་མི་འདྲ་ལ་ཡ་སྐོར་སྐྱོད་གནང་གི་ཡོད་རེད། འགྲེམས་སྟོན་ལས་རིམ་ཚོགས་གནང་གི་ཡོད་རེད། དེ་རིང་ད་ཅིག་ཁོ་རང་ཚོ་ད་ལྟ་འགྲེམས་སྟོན་གཟིགས་ག་ཕེབས་མཁན་ཕྱི་རྒྱལ་བ་ཡོད་རེད་གསུངས་སོང་། ས་གནས་ཡུལ་མི་རེད། བོད་པ་རེད། ཁོ་རང་ཚོས་ཀྱི་ད་ཅིག་འགྲེམས་སྟོན་འདི་གཟིགས་པའི་རྗེས་ལ་ཡ་ལེགས་སྤེལ་ཉེས་འགོག་གི་དགོངས་ཚུལ་གསུང་ཡས་དང་ཡང་ཡར་རྒྱས་གཏང་དགོས་ཡས་དང་ཡང་ཅིག་ཁོ་རང་ཚོས་ཀྱི་སྤྱི་ཡོངས་ཀྱི་ད་ཅིག་དགོངས་ཚུལ་མི་འདྲ་བ་ག་རེ་ག་རེ་གསུང་གནང་གི་ཡོད་ན། ད་ཅིག་ང་ཚོ་ད་ད་བར་དུ་ད་ཅིག་ང་ཚོ་གི་འགྲེམས་སྟོན་སྐོར་སྐྱོད་འགྲེམས་སྟོན་གྱི་ལས་གཞི་མང་པོ་ཞིག་སྤེལ་བྱས་ད་ཅིག་རྒྱ་གར་ཡུལ་གྲུ་ཁག་མང་པོ་ལ་ད་ཅིག་ང་ཚོ་ལས་གཞི་སྤེལ་དང་སྤེལ་བཞིན་པ་རེད། ད་དེ་དུས་ག་ལ་དངོས་གནས་ཁོ་རང་ད་ཅིག་དཔེར་ན་ན་ནིང་འགྲོ་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་དང་ཏ་མིལ་ནཱ་ཌུ་སའིཌ་དུ་ད་ཅིག་འགྲེམས་སྟོན་མང་པོ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་འདྲའི་སྐབས་ལ་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ལ་ད་ཅིག་བོད་ཀྱི་གནད་དོན་འདི་མཁྱེན་གྱི་མི་འདུག་བོད་ལབ་ཡ་དེ་དང་པོ་ཁོང་ཚོ་ཡོད་པ་ཡང་ཞེ་དྲག་ཧ་གོ་གི་མི་འདུག་དེ་དུས་སྐབས་ལ་རྒྱ་གར་གསུང་གི་ཡོད་རེད་པ་ལགས། ལགས་འོང་། རྒྱ་གར་ལགས་འོང་། ལགས་ལགས་སེ། ལགས་འོང་། ད་ད་ལྟ་ཕྱི་རྒྱལ་བ་ཚོ་ཆ་བཞག་པ་ཡིན་པ་ཡིན་ནའི་ཁོ་རང་ཚོ་ད་དེབ་ནང་ལ་ད་མང་པོ་ཅིག་གཟིགས་ཀྱི་ཡོད་རེད། ད་ཅིག་བོད་ཀྱི་ལོ་རྒྱུས་རེད། ད་དེ་འདྲའི་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་ད་ལྟ་རིན་པོ་ཆེ་ཞུས་ནས་ད་རྒྱུན་དུ་ཆོས་ཞུས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་བོད་ཐོག་ལ་ཁོ་རང་ཚོ་ད་སྤྱི་ཡོངས་ཀྱི་ད་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ང་ཚོ་འགྲེམས་སྟོན་ངོས་ནས་ཅིག་གཟིགས་པ་འདི་དངོས་གནས་ཁོ་རང་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ད་དངོས་སུ་ཁོ་རང་ད་ཅིག་པར་མཇལ་གྱི་ཡོད་རེད། ད་དེ་འདྲའི་གསུངས་པའི་ཁོ་རང་ཚོ་ལ་དཔེ་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཡོད་ཀྱི་ད་ཅིག་མང་པོ་ཅིག་དེ་འདྲའི་གསུང་གི་འདུག་དེ་སོང་ཙང་ད་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུ་ཡ་དེ་ད་ཅིག་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡི་གེ་གཅིག་པོ་བྲིས་པ་མིན་པར་པར་དངོས་སུ་མཐོང་ན་ད་ཅིག་ཁུངས་སྐྱེལ་ར་སྤྲོད་རུ་ཤར་འགྲོ་གི་ཡོད་རེད། དེ་འདྲའི་དེ་ད་ཅིག་འགྲེམས་སྟོན་གོ་སྒྲིག་ཞུ་ཡ་དེ་དཔེ་ཐུགས་ཕན་གསོས་པོ་ཞིག་འདུག་ཞུ་ཡ་ཡིན། ད་ལྟ་རྣམ་པ་ཚོས་འགྲེམས་སྟོན་པར་རིས་གནང་ཡ་དེ་སྐད་ཡིག་སྤྱིར་བཏང་ཨིན་སྐད་སྒང་ལ་ཡ་འགྲེམས་སྟོན་གནང་གི་ཡོད་རེད། ཡང་ཅིག་ཧིན་དི་སྐད་ཡིག་སྒང་ལ་ཡོད་རེད། བོད་ཡིག་སྒང་ལ་ཡོད་རེད། ཨ་ནི་རྣམ་པ་ཚོས་འགྲེམས་སྟོན་གནང་བའི་སྒང་ལ་ཡ་ཨ་ནི་ཅིག་ཁོ་རང་ཚོ་འདུག་སེ་བཏང་བཞག་གི་ཡོད་རེད། ཡང་རྣམ་པ་ཚོ་ལས་བྱེད་ཕར་ཕེབས་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོ་ཡང་ཅིག་རེ་རེ་བྱས་ནས་ངོ་སྤྲོད་གནང་གི་ཡོད་ན་འདི་ག་འདྲས་གནང་གི་ཡོད་ན་ངོ་སྤྲོད་གནང་སྟངས་འདི། ལགས། སྤྱིར་བཏང་ང་ཚོའི་འགྲེམས་སྟོན་མང་ཆེ་སྐད་ཡིག་ཁག་གསུམ་ནང་ལ་ཡོད་རེད། ཨིན་ཇི། བོད་ཡིག་ཧིན་དི་བྱས། འགྲེམས་སྟོན་ཁ་ཤས་ཤིག་ད་བརྗོད་གཞི་ཁག་གཉིས་སུ་ད་ཅིག་ཨིན་ཇི་གཅིག་པོ་ནང་ཡོད་རེད། ད་ང་ཚོ་འགྲེམས་སྟོན་ད་རེས་དེ་རིང་དུ་ཆ་བཞག་པ་ན་སྔ་དྲོ་ད་ལྟ་འགྲེམས་སྟོན་དབུ་འབྱེད་མ་ཞུས་གོང་ལ་ཨ་ནི་ཁོ་རང་ཚོ་ཆོས་ཞུ་བ་ཚང་མ་འདུ་འཛོམས་ཐོག་ལ་ཨ་ནི་ད་ངེད་ཀྱི་བོད་སྐད་ནང་ལ་ད་ཅིག་འགྲེམས་སྟོན་གྱི་བརྗོད་གཞི་དང་ནང་ལོགས་ནང་དོན་དང་ཚང་མ་ངོ་སྤྲོད་ཞུས། ཁོ་རང་ཚོ་ད་ལྟ་ཆོས་ཞུ་བ་གནང་མཁན་ནང་ལོགས་ལ་ཡང་ཕ་རན་ཆི་མཁྱེན་མཁན་འདུག། ཁོ་རང་གིས་ད་ཅིག་ཧྥ་རེན་ཆི་ཐོག་ལ་ཡང་ཚང་མ་ང་ཚོ་མར་འགྲེལ་བཤད་བསྐྱོན་བྱས་ནས་ད་ཅིག་འགྲེམས་སྟོན་མ་ཕེབས་གོང་ནས་སྔོན་ནས་འགྲེལ་བཤད་ཚང་མ་བསྐྱོན། ཨ་ནི་ནང་ལོགས་ཕེབས་དུས་ཨ་ནི་ང་ཚོ་ལས་བྱེད་ཀྱི་དེ་རྣམ་པ་ཚོ་ད་མང་པོ་ཅིག་ད་ཁོ་རང་ཚོ་གློག་ཆས་ཀྱི་དེ་གཟིགས་འགྲོ་བ་རེད། ཡང་མང་པོ་མ་མཁྱེན་འགྲོ་ད་དོགས་པ་ཡོད་ཡོད་དེ་ང་ཚོ་ལས་བྱེད་དེ་ཚོ་ཆེད་དུ་ཕར་བཅར་བྱས་ནས་ཚང་མར་གསལ་བཤད་ཞུ་གི་ཡོད། བཀྲ་ཤིས་ཕུན་ཚོགས་ལགས་ནས་མུ་མཐུད་གསུང་ཡས་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་རྒྱ་གར་དབུས་དང་ལྷོ་ཕྱོགས་ས་གནས་མང་ཆེ་བའི་ནང་དུ་འགྲེམས་སྟོན་ལས་རིམ་ལེགས་གྲུབ་ཟིན་ཡོད་པ་དང་། ལས་འཆར་ལྟར་ན་ཁོང་རྣམས་རིམ་བཞིན་རྒྱ་གར་བྱང་ཕྱོགས་ས་གནས་ཁག་ཅིག་ཏུ་འགྲེམས་སྟོན་གོ་སྒྲིག་གནང་འཆར་ཡོད་པ་རེད་འདུག།